ཡ་ད། སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ལྟ་ངས་དེ་ངའི་ནང་ལ་ཡ་ཨ་ནི་ད་ལྟ་ག་ཟེར་བ་རེད། ཝའི་ཕའི་ལབ་པ་རེད། འདི་གི་ག་ལབ་པ་རེད། ཀ་ནེག་ཤན་འདི་ཡག་པོ་ཞེ་དྲག་མི་འདུག་དྲ་ལམ་འདི་ཡག་པོ་ཞེ་དྲག་མི་འདུག་ཨ་ནི་འཛིན་གྲྭ་དེ་ཚོ་ང་ཚོ་ནམ་རྒྱུན་ཚང་མ་ཚུར་འཛོམས་བྱས་འཛིན་གྲྭ་ཚོགས་ཡ་ཅོ་འོ་འདི་དཀའ་ངལ་འཕྲད་ཀྱི་འདུག་ཁ་སང་ནི་གཟའ་ཟླ་བ་ལ་ཨོ་སི་ཊར་བྱུང་། ད་གཟའ་མིག་དམར་དང་ཁྱོན་ནས་ཡག་པོ་བྱུང་ཡོད་མ་རེད། དེ་རིང་གཟའ་ལྷག་པ་ལ་རྩ་བ་ཉིད་ནས་ཡག་པོ་བྱུང་མ་སོང་། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་གི་འཛིན་གྲྭ་གི་སློབ་ཁྲིད་དེ་ངའི་དངོས་ལ་ཡ་དྲ་རྒྱ་ཡག་པོ་ཡོད་དུས་འདི་ནི་མ་ད་བཅུག་བྱས་མ་བཏང་ཡོང་གི། ཁྱེད་རང་ཚོ་སོ་སོ་སོའི་གི་ད་ནང་ལ་ཡ་ཟེར་བ་རེད། ད་སྡོད་ཁང་ལ་ཡ་གཟིགས་བྱས་ཨ་ནི་སློབ་སྦྱོང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ནང་ལ་ཀོ་རན་ཊིན་བསྡད་བསྡད་ཡོད་རེད། ཀོ་རན་ཊིན་བསྡད་བསྡད་ཡོད་ཙང་ཨ་ནི་ཕྱི་ལོགས་ལ་ཐོན་ཡ་ཟེར་གང་ཡང་ཡོད་མ་རེད། ཨ་ནི་རྗེས་ལ་ཡ་ཨ་ནི་ང་ཚོ་ཡང་ང་ཕྱི་ལོགས་ལ་ཐོན་ཐུབ་ཡ་གི་དུས་ཚོད་ཞིག་སླེབས་སོང་ན་ཨ་ནི་ང་ཚོ་དྲ་རྒྱ་ཡག་པོ་ཅིག་སླེབས་དུས་ཨ་ནི་ང་ཚོ་ཚང་མ་ཚུར་འཛོམས་བྱས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཨ་ནི་དྲི་བ་དྲིས་ལན་ག་རེ་ཡོད་ན་འོ་འདུག་སེ་བྱས་ནས་ཨ་ནི་བྱེད་ཡ་ཡིན། ངས་འདི་ནས་མར་སློབ་ཁྲིད་བྱེད་བཞག་རྒྱུ་ནང་ལོགས་ལ་གལ་སྲིད་ཁྱེད་རང་ཚོ་ལ་དྲི་བ་དང་དོགས་པ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་བྲིས་བྱས་ཨ་ནི་ཉར་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། རྗེས་ལ་ང་ཚོ་ཕན་ཚུན་ཐུག་བྱས་དྲི་བ་དྲིས་ལན་བྱེད་ཡ་དང་ག་རེ་ཡིན་ན་འདུག་སེ་བྱས་ནས་ཨ་ནི་བྱེད་ཡ་ཡིན། ད་ཁ་སང་ང་ཚོ་ད་བསླབ་མཚམས་འདྲ་བོ་དེ་ག་པར་སླེབས་ཡོད་རེད་ཞུ་བ་ཡིན་ན། སྐྱབས་འགྲོ། སྐྱབས་འགྲོ་ནང་ནས་ཨ་ནི་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། སྐྱབས་འགྲོ་བྱེད་ཡ་གི་རྒྱུ་དེ་ག་རེ་ག་རེ་རེད་པས། འོ་འདི་ད་ངོ་སྤྲོད་དེ་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་བྱས། དེ་ནས་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། སྐྱབས་སུ་འགྲོ་ས་གི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་རེད་པས་ཟེར། ད་འདི་ངོ་སྤྲོད་འདྲ་བོ་དེ་ཆ་ཚང་ཅིག་ཨ་ནི་ཞུས་ཟིན་པ་ཡིན། ཨ་ནི་དེ་རིང་ད་འདི་ནས་མར་བཤད་ཡ་འདི་ཨ་ནི་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ཟེར། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ངོ་ཤེས་ནས་ཨ་ནི་དེ་ལ་སྐྱབས་འགྲོ་ག་འདྲ་བྱེད་དགོས་རེད་ཟེར་འདི། སྐྱབས་འགྲོ་བྱེད་སྟངས་ལ་ག་འདྲ་བྱེད་དགོས་རེད་ཟེར་འདི་ཅིག་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འདི་དང་མཉམ་དུ་ལ་ཨ་ནི་འགྲོ་ཐུབ་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་འདི་འགྲོ་ཐུབ་ཡ་གི་ད་འབད་བརྩོན་བྱེད་ཡ་ཡིན། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་ཞུ་ཡ་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་ཡིན། ད་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་དེ་ལ་ཡ་ཨ་ནི་ད་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་འདི་ལ་ཨ་ནི་ད་ཚུལ་ཇི་ལྟར་དུ་ད་སྐྱབས་སུ་འགྲོ་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡ་ཨ་ནི་སྐྱབས་འགྲོ་ག་འདྲས་བྱས་ནས་བྱེད་དགོས་ཀྱི་རེད་པས་ཟེར་དེ་ལ་ཡ། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་དེ་ལ་ཡ་ད་མི་འདྲ་བ་འདྲ་བོ་ཅིག་ནམ་རྒྱུན་ལམ་རིམ་དེ་ཚོ་ནང་བཞི་ཡོང་བསྡད་ཀྱི་ཡོད་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གཅིག་བྱས། དེ་ནས་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གཉིས་བྱས། ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་གཅིག་བྱས། ཨ་ནི་གཞན་དུ་མི་སྨྲ་བའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་བ་ཟེར་ནས་གསུངས་ཡོད་རེད། བྱས་ཙང་ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཞུ་བ་ཡིན་ན། ད་སངས་རྒྱས་དཀོན་མཆོག་གི་ཡོན་ཏན། ཆོས་དཀོན་མཆོག་གི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན་འདི་སོ་སོའི་གི་དྲན་པ་སོ་སོ་ཤེས་ཨ་ནི་དྲན་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཅེས་འོ་འདི་གསུངས་ཡོད། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་ཡང་ད་དང་པོ་སངས་རྒྱས་དཀོན་མཆོག་གི་ཡོན་ཏན་དྲན་དགོས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཨ་ནི་ཐུགས་ཀྱི་ཡོན་ཏན་ཟེར་ནས་གསུང་གི་ཡོད། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དྲན་པ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ད་ག་རེ་ག་རེ་ཡོད་རེད་ལབ་ན། ཨ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར། ནམ་རྒྱུན་ང་ཚོ་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས་ཟེར་བརྗོད་ར། འོ་ད་དེ་འདྲའི་གི་ ཅིག་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་ཏེ་སངས་རྒྱས་ཀྱི་སྐུའི་ཡོན་ཏན་ད་དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་ཅིག་མར་ཞུས་ན། ཨ་ནི་ཉན་ཐོས་ཀྱི་དགྲ་བཅོམ་པ་གི་བསོད་ནམས་ཀྱི་ཚོགས་དང་རང་རྒྱལ་གྱི་དགྲ་བཅོམ་པ་དེ་ཚོའི་བསོད་ནམས་ཀྱི་ཚོགས་དང་། ག་ཟེར་དགོས་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་གི་སྐྱེ་བ་ལེན་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་གའི་ཚང་མ་ཚུར་བསྡོམས་པ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་བ་སྤུའི་བུ་ག་བ་སྤུའི་བུ་ག་ཟེར་ན་དེ་འདྲའི་གི་སྤུ་གཅིག་སངས་རྒྱས་ཀྱི་སྐུ་ཡི་བ་སྤུ་གཅིག་གི་ཨ་ནི་ག་ཟེར་དགོས་རེད། བ་སྤུའི་བུ་ག་གཅིག་གྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་གཉིས་ཚུར་བསྡུར་གྱི་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་འདི་ཨ་ནི་རྒྱ་ཆེ་བ་འདྲ་བོ་ཅིག་འོ་འདི་འདྲ་གསུང་གི་འདུག་ད་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་ཨ་ནི་གཅིག་ད་ཡིན་པ་ར་ད་ཐམས་ཅད་གྲུབ་ཡས་ཀྱི་ག་ཟེར་དགོས་རེད། བསོད་ནམས་ཀྱི་ཚོགས་ཨ་ནི་འདི་འདྲ་ཚང་མ་ཚུར་བསྡོམས་པ་འདི་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གྱི་ནང་ནས་སངས་རྒྱས་ཀྱི་མཚན་བཟང་པོ་32་ནས་དཔེ་བྱད་བཟང་པོ་ཟེར་དུས་དཔེ་བྱད་བཟང་པོ་80་ཡི་ནང་ནས་དཔེ་བྱད་བཟང་པོ་གཅིག་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་འདི་ཨ་ནི་གཅིག་པ་ཡིན་བྱས་ནས་གསུང་གི་ཡོད་རེད་བ། ད་འདི་འདྲ་གསུང་གི་ཡོད་རེད། བྱས་ཙང་ད་དཔེ་བྱད་80་གི་ཨ་ནི་བསོད་ནམས་ཀྱི་ཚོགས་ཚང་མ་ཚུར་བསྡོམས་པ་ཡིན་ན་ཨ་ནི་མཚན་བཟང་པོ་32་ཀྱི་ནང་ནས་མཚན་བཟང་གཅིག་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཟེར་གསུངས་པ་རེད། ད་མཚན་བཟང་པོ་32་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་འདི་འདྲའི་ལྡབ་སྟོང་འདི་འདྲའི་ལྡབ་སྟོང་ཕྲག་གཅིག་དེ་འདྲ་ཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་ཨ་ནི་སྤྱན་གྱི་མཛེས་པོ་ཡོད་རེད་བ། དེ་འདྲ་ཅིག་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཞེས་གསུང་གི་འདུག་བྱས་ཙང་སངས་རྒྱས་ཀྱི་ཨ་ནི་སྤྱན་གྱི་མཛེས་པོ་དེ་ཚོ་ཨ་ནི་མཛེས་པོ་སྒྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་ལྡབ་སྟོང་གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཟེར་ནས། ད་གང་ལྟར་འདུག་སེ་བྱས་ནས་མར་ཅིག་གསུངས་ཡོང་དུས་ཙམ་པ་ལ་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་དེ་འདྲ་ཅིག་སྒྲུབ་ཡས་ལ་ཡ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་དེ་འདྲ་ཅིག་བསགས་དགོས་ཡོད་རེད། བྱས་ཙང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཚོ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་འདྲའི་འདྲ་བོ་བྱས་ཙང་ང་ཚོས་ཀྱི་དེ་ཚོ་དྲན་ནས་གང་ལྟར་སངས་རྒྱས་ཀྱི་སྐུ་ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བཤད་དུས་སངས་རྒྱས་ཀྱི་སྐུ་ཡི་གཙུག་ཏོར་དང་དེ་ནས་སྤྱན་དཀྱུས་དེ་ཚོ་སྤྱན་དེ་ཚོ་བྱས་ཨ་ནི་ཕྱག་དང་ཞབས་དེ་ཚོ་ལ་ཡ་ཞབས་དེ་ཚོ་ལ་ཡ་འཁོར་ལོ་ཡིན། འཁོར་ལོ་ཡོད་ཟེར་གི་འདུག་ནམ་རྒྱུན་ཞབས་ལ་ཡ་ཞབས་ཨ་ནི་ག་རེ་ཟེར་བ་རེད། ས་ལ་རེག་གི་མ་རེད་ཟེར་ནས་གསུང་གི་ཡོད་རེད། སངས་རྒྱས་ཀྱི་ཞབས་དེ་ཚོ་ས་ལ་རེག་གི་མ་རེད་ཟེར་ནས་འོ་འདི་འདྲ་གསུང་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་སངས་རྒྱས་ཀྱི་ཨ་ནི་སྐུ་ཡི་ཡོན་ཏན་དེ་འདྲའི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་ལྟ་ང་རང་ཚོ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གྱིས་ག་རེ་ཕན་ཐོགས་ཡོད་རེད་པས། ང་ཚོ་ལ་ག་རེ་བྱུང་གི་ཡོད་རེད་ལབ་པ་ཡིན་ན། ད་སངས་རྒྱས་ཀྱི་སྐུ་ཡི་སྐུ་ཚབ་ཟེར་ན་འདྲ་འདུག་སྐུ་ཡི་སྤྲུལ་པ་ད་ལྟ་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་སྐུ་ཤ་རློན་པ་ཅིག་བཟོ་འདྲ་འདྲ་ཅིག་རྣམ་པ་འདྲ་ཅིག་ཕེབས་བསྡད་ཡོད་རེད། ད་ང་རང་ཚོ་གི་ད་མཇལ་བསྡད་ཡོད་རེད། སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་འདི་འདྲ་ཅིག་ཕེབས་བསྡད་ཡོད་རེད། ད་དེ་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་ཕྱག་ལས་ག་ཚོད་ཙམ་གནང་གི་འདུག་ང་རང་ཚོ་བོད་མི་རིགས་ཀྱི་དོན་དག་དང་ཨ་ཅང་ཅང་དེ་འཛམ་བུ་གླིང་སྤྱི་ལ་ཕན་པའི་ཕྱག་ལས་ག་འདྲ་ཞིག་གནང་གི་འདུག་ག་ཚོད་ཀྱི་མཛད་པ་འཕྲིན་ལས་རྒྱས་ཀྱི་འདུག་འོ་ད་དེ་འདྲའི་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གི་ཨ་ནི་སྤྲུལ་པ་བཟོ་འདྲ་ཅིག་འདི་འདྲ་ཅིག་གི་ད་འདི་འདྲ་ཞིག་ན་སངས་རྒྱས་ཀྱི་ཨ་ནི་སྤྲུལ་པ་བྱེ་བ་ཕྲག་བརྒྱ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ལས་སངས་རྒྱས་ཀྱི་སྤྲུལ་པ་ཕེབས་བྱས་ཨ་ནི་སེམས་ཅན་གྱི་སྐུ་ཡི་གི་སྤྲུལ་པ་དེ་ཚོ་ཕེབས་བྱས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་དེ་ཚོ་ཧང་སང་ཡ་རེད་བ། འོ་ད་འདི་རེད། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཚོ་དྲན་དགོས་ཡ་དེ་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། དེ་ནས་སངས་རྒྱས་ཀྱི་གསུང་གི་ཡོན་ཏན། ད་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་ད་གིན་ངས་ཞུས་པ་དེ་རེད། སངས་རྒྱས་ཀྱི་གཙུག་ཏོར་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དེ་འདྲའི་ལྡབ་བྱེ་བ་གཅིག་བྱེ་བ་དེ་འདྲ་གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་གསུང་གི་ཡོན་ཏན་གཅིག་སྒྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན། སངས་རྒྱས་ཀྱི་གསུང་ཚངས་དབྱངས་སྒྲུབ་ཡས་ཀྱི་ད་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཟེར་ནས་ནམ་རྒྱུན་གསུང་ཡོང་གི་ཡོད་རེད་བ། བྱས་ད་ལྟ་སངས་རྒྱས་ཀྱི་གསུང་ལ་ཡ་གསུང་དབྱངས་ཡན་ལག་60་ཟེར་ཡ་དེ་ཡང་སངས་རྒྱས་ཀྱི་གསུང་འདི་ཚོ་ད་གང་ལྟར་ཅིག་གི་གསུང་འཇམ་པ་དང་སྙན་པ་དང་དྭངས་པ་དང་གསུང་ལ་རྒྱང་རིང་དུ་མི་མངའ་བ་གསུང་གི་ཡོད་རེད་བ། སངས་རྒྱས་ཀྱི་གསུང་གི་ཡོན་ཏན་འདི་ཚོ་ལ་དེ་འདྲ་གསུང་གི་ཡོད་རེད། ཨ་ནི་གསུང་གི་ལན་གཅིག་གི་དྲི་བ་མཐའ་དག་ལ་ཡ་ལན་ཐེབས་ཡ། འོ་འདི་འདྲའི་གི་སངས་རྒྱས་ཀྱི་གསུང་གི་ཡོན་ཏན་ཡོད་ཟེར་ནས་གསུང་གི་ཡོད་རེད། ད་འདི་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་ སངས་རྒྱས་བཅོམ་ལྡན་འདས་ག་ཟེར་བ་རེད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གིས་བརྒྱན་བསྡད་པའི་ཨ་ནི་ག་ཟེར་བ་རེད། ག་ལབ་པ་རེད། ག་ཟེར་བ་རེད། ད་ག་འདྲ་མཛད་པ་12ཀྱི་རྣམ་པ་ཡོད་བསྡད་པའི་དེ་འདྲའི་གི་སྤྲུལ་པའི་སྐུ་ཅིག་ད་འཛམ་བུ་གླིང་འདི་ག་ལ་ད་ལྟ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་ཨ་ནི་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་ཨ་ནི་དེ་བྱང་ཆུབ་སེམས་དཔའ་ཀུ་ཤ་རློན་པ་ཁོ་རང་དེ་བཞུགས་བསྡད་ཡོད་རེད། ཁོ་རང་གི་ད་མཛད་པ་འཕྲིན་ལས། ཁོང་གི་མཛད་པ་འཕྲིན་ལས་ལ་ཅིག་གཟིགས་དང་། ཁོ་རང་ལ་གསུང་གི་ཡོན་ཏན་འདི་ག་དེ་འདུག་བ། དཔེར་ན་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་ཕྱི་རྒྱལ་དེ་བ་ཕེབས་བཀའ་སློབ་དེ་འདྲ་གནང་འོང་དུས་ཙམ་པ་ལ་ཨ་ནི་དྲི་བ་བཏང་མཁན་དེ་ཚོ་ཡར་ལངས་ཡོང་གི་རེད་བ། དྲི་བ་འདི་ག་དེ་དྲི་བ་བཏང་མཁན་དེ་ག་ལངས་འོང་དུས་དྲི་བ་དང་པོ་བཏང་མཁན་དེ་གིས་དྲི་བ་ཞིག་བཏང་བཞག་དུས་ཙམ་པ་ལ་ཨ་ནི། འདི་ལ་ཡང་སྐུ་མདུན་གྱིས་ལྗགས་ལན་ཅིག་གནང་འོང་དུས་ཙམ་པ་ལ་དྲི་བ་གཉིས་པ་བཏང་མཁན་དང་གསུམ་པ་བཏང་མཁན་དང་བཞི་པ་བཏང་མཁན་དང་ལྔ་པ་བཏང་མཁན་དེ་གས་མར་བསྡད་བཞག་གི་འདུག་གང་ཡིན་ཟེར་ན་དྲི་བ་དང་པོ་དེ་ལ་ལན་བསྐྱོན་འོང་དུས་ཙམ་པ་ལ་དྲི་བ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་ཚོ་གི་དྲི་བ་བཏང་མཁན་ཁོ་རང་ཚོ་གི་དྲི་བ་འདི་ཚོ་གི་ལན་འདི་ཚོ་ཕོག་འགྲོ་གི་ཡོད་ཟེར་བ། ལན་དེ་གས་དེ་ཐེབས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་གི་ད་ཡོན་ཏན་དེ་ཨ་ནི་གསུང་གི་ཡོན་ཏན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཡང་དྲི་བ་100ཐམ་པ་ཞུ། མི་100ཐམ་པ་གིས་དྲི་བ་100ཐམ་པ་བཏང་བ་ཡིན་ན་གསུང་གི་ལན་གཅིག་གིས་དྲི་བ་ཐམས་ཅད་ལ་ཡང་ལན་ཐེབས་ཐུབ་ཡོད། འོ་འདི་འདྲའི་གི་ད་གསུང་གི་ཡོན་ཏན་ཡོད་ཅེས་གསུང་གི་ཡོད་རེད་ད། འོ་ད་འདི་འདྲ་ད་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཆ་བཞག་ན་ད་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ཨ་ནི་ག་ཟེར་བ་རེད། འཕྲིན་ལས་ཀྱི་ཡོན་ཏན། འདི་འདྲའི་གསུང་གི་ཡོད་རེད། ད་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་ཆ་བཞག་གི་ཡིན་ན་དངོས་གནས་ལག་མཐིལ་སྒང་ལ་ཡང་སྐྱུ་རུ་ར་བཞག་པ་ནང་བཞིན་ཆོས་ཐམས་ཅད་མངོན་སུམ་དུ་མཐོང་གི་ཡོད་ཅེས་ནས་གསུང་གི་ཡོད་རེད་སངས་རྒྱས་ཀྱིས། འོ་ད་འདི་འདྲའི་ཡོན་ཏན་ཡོད་རེད། ད་ད་ག་ནང་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་ཆ་བཞག་ན་དངོས་གནས་དྲང་གནས་སངས་རྒྱས་ལ་བརྩེ་བ་ཧང་སང་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་བྱམས་པ་དང་བརྩེ་བ་ཟེར་ཡ་འདི་དངོས་གནས་དྲང་ང་ཚོ་གི་ག་ལབ་རེད། ཧང་སང་ཡ་འདྲ་བོ་ཅིག་རེད། ང་རང་ཚོ་ལ་སློབ་སྦྱོང་ཏོག་ཙམ་འདྲ་བོ་ཅིག་མ་མེད་པ་ཡིན་ན་ཡང་མི་ལ་ཕར་བསླབ་རོགས་བྱེད་ཀྱི་མ་རེད། བསླབ་པ་ཡིན་ན་ཡང་ཕྱེད་ཀ་ཕྱེད་ཀ་མ་གཏོགས་བསླབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སོ་སོ་མངོན་པར་རྫོགས་པར་སངས་རྒྱས། སྡུག་བསྔལ་ཐམས་ཅད་ལས་ཕར་བྲལ་ནས་སངས་རྒྱས་ནས་ཨ་ནི་གདུལ་བྱ་སེམས་ཅན་ལ་ཡང་བརྩེ་བ་དང་སྙིང་རྗེ་ཡོད་པའི་དབང་གིས་ཁོ་རང་གིས་སངས་ག་འདྲས་རྒྱས་ཡོད་པའི་གི་ལམ་ཁ་དེ་ཇི་མ་ཇི་བཞིན་ང་རང་ཚོ་ངོས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཉམས་ལེན་མ་བྱས་པ། འདི་སངས་རྒྱས་ཀྱིས་གསུངས་པའི་ལམ་ཁ་འདི་ག་ལ་མ་འགྲོ་བ་རེད་མ་གཏོགས་སངས་རྒྱས་ཀྱི་ངོས་ནས་ང་ཚོ་སྡུག་བསྔལ་ཐམས་ཅད་ནས་ཐར་ཡས་ཀྱི་ལམ་ཁ་འདི་སྦས་གསང་མེད་པ་བྱས་ནས་སེམས་ཅན་ལ་སྙིང་རྗེའི་དབང་གིས་ཆ་ཚང་ཅིག་མར་བསྟན་བཞག་འདུག་སྤྱིར་བཏང་ལ་ང་རང་ཚོ་ག་ཟེར་བ་རེད། མི་ལ་ཡ་ཌོ་ལར་100000་དང་ས་ཡ་1་སྤྲད་པ་ཡིན་ན་མི་དེ་ལ་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་ནས་ཐར་གྱི་རེད་དེ། ཡིན་ན་སྡུག་བསྔལ་ཐམས་ཅད་ནས་ཐར་ཡ་དང་འཁོར་བ་ནས་ཐར་ཡ་མེད་རེད་བ། འཁོར་བ་ནས་མ་ཐར་བར་དུ་སྡུག་བསྔལ་ནང་ལྷུང་བསྡད་ཡ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་ཡ་འཁོར་བ་ནས་ཐར་ཡ་སྡུག་བསྔལ་ཐམས་ཅད་ནས་ཐར་ཡ་གི་ཐབས་ལམ་འདི་ང་ཚོ་ལ་ཡ་གསུངས་འདུག་སྙིང་རྗེའི་དབང་གིས། ད་དེ་ལས་ལྷག་པ་ད་སྙིང་རྗེ་ཅིག་ད་མེད་པ་བཟོ་འདྲ་ཅིག་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ཐུགས་ཀྱི་ཡོན་ཏན་འདི་ལ་ཡ་ད་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། འོ་ད་འཕྲིན་ལས་ཀྱི་ཡོན་ཏན་ཟེར་མང་པོ་ཡོད་རེད་ད། འདི་འདྲའི་གི་ད་གསུང་གི་ཡོད་རེད། ད་འདི་ཚོ་ང་རང་ཚོ་དྲན་པའི་སྒོ་ནས་ཨ་ནི་སངས་རྒྱས་ལ་ཡ་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་གསུང་གི་ཡོད་རེད། ད་ཆོས་དཀོན་མཆོག་གི་ཡོན་ཏན་འདི་ལ། ཆོས་དཀོན་མཆོག་གི་ཡོན་ཏན་འདི་ད་ཁ་སང་ཞུས་པ་ནས་ཆོས་དཀོན་མཆོག་ཟེར་ཡ་འདི་སྨན་ནང་བཞིན་རེད། བྱས་ཙང་ང་རང་ཚོ་འཁོར་བ་ནང་ལ་གནས་བསྡད་ཡ་འདི་ཉོན་མོངས་དུག་གསུམ་གྱི། ད་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན། ད་བྷའི་རེ་སི་ལབ་པ་ར་ན་ཚ་ནད་དུག་འདྲ་བོ་དེ། ནད་འབུ་འདྲ་བོ་དེ། ཉོན་མོངས་དུག་གསུམ་གྱི་ནད་འབུ། དེའི་ནང་ནད་འབུ་སྡུག་ཤོས་དེ་བདག་འཛིན་ཟེར་ཡ་དེ། འཁོར་བའི་གི་རྩ་བ་བདག་འཛིན། ང་རང་ཚོ་ན་ཚ་སྡུག་ཅག་ཅིག་འཁོར་བ་ནང་ལ་སྡུག་བསྔལ་མྱོང་བསྡད་ཡ་གི་ན་ཚ་སྡུག་ཅག་དེ་གི་རྩ་བ་དེ་ཨ་ནི་བདག་འཛིན་ཟེར་ཡ་ཐུག་བསྡད་ཡོད་རེད། བདག་འཛིན་མེད་པར་བཟོ་ཡ་གི་ཨ་ནི་བདག་མེད་རྟོགས་པའི་ཤེས་རབ། ཡང་མིན་ན་རང་གཅེས་འཛིན་མེད་པར་བཟོ་ཡ་གི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཉིས་ཨ་ནི་ད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་དེ་ཡིས་རྩིས་ཟིན་པའི་བྱང་ཆུབ་ཀྱི་སེམས་གཉིས་ད་ཆོས་དཀོན་མཆོག་ངོ་མ་རེད་དོ། འདི་གཉིས་ཀྱིས་བདག་འཛིན་མེད་པར་བཟོ་གི་འདུག་རང་གཅེས་འཛིན་མེད་པར་བཟོ་གི་འདུག་ཨ་ནི་གཞི་ནས་ང་ཚོ་ཐར་པའི་ལམ་ལ་ཡང་ཁྲིད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཨ་ནི་ཆོས་དཀོན་མཆོག་འདི་ག་རེ་ཟེར་བདག་འཛིན་མེད་པར་བཟོ་ཡ་དང་བདག་མེད་རྟོགས་པའི་ཤེས་རབ། ག་རེ་ཟེར་བདག་འཛིན་མེད་པར་བཟོ་ཡ་དང་རང་གཅེས་འཛིན་མེད་པར་བཟོ་ཡ་འདི་ད་ཆོས་དཀོན་མཆོག་ལ་མ་གཏོགས་གང་ལ་ཡང་མི་འདུག་བ། བྱས་ཙང་ཆོས་དཀོན་མཆོག་འདི་གི་ཡོན་ཏན་ང་ཚོ་འདུག་སེ་དྲན་པའི་སྒོ་ནས་དངོས་གནས་དྲང་གནས་ཨ་ནི་ཆོས་དཀོན་མཆོག་ལ་ཡ་སྐྱབས་འགྲོ་བྱེད་ཡ་དང་། ད་ག་ནང་བཞིན་དགེ་འདུན་དཀོན་མཆོག་འདྲ་བོ་ཆ་བཞག་ཡིན་ན། ད་ང་རང་ཚོ་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡོད་པའི་འཇིག་རྟེན་པའི་ལྷ་འདི་ཚོ་དང་ ཨ་ཅང་ཅང་དེ་འཇིག་རྟེན་པའི་ལྷ་ཆུང་ཆུང་དང་ཨ་ཅང་ཅང་ལྷ་ཆེན་པོ་ལྷ་ཚངས་པ་དང་བརྒྱ་བྱིན་དང་དེ་ནས་ཅིག་ལྷ་ཆེན་དབང་ཕྱུག་འདྲ་བོ་ཆ་བཞག་གི་ཡིན་ན་ཡང་གང་ལྟར་དགེ་འདུན་དཀོན་མཆོག་གི་ཚོགས་ལམ་གྱི་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ད་བར་ཚོགས་ལམ་དང་སྦྱོར་ལམ་ཡིན་ཅིག་སླེབས་ཀྱི་ཡོད་མ་རེད། དགེ་འདུན་དཀོན་མཆོག་ཅིག་ད་སེམས་ཐག་རེད། ད་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་འདྲ་སླེབས་ཀྱི་ཡོད་མ་རེད། བྱས་ཙང་དགེ་འདུན་དཀོན་མཆོག་ཟེར་ཡ་དེ་གི་ཡོན་ཏན་ཨ་ནི་གང་ནམ་རྒྱུན་ང་ཚོ་ད་དཔེ་ཆ་ནང་གསུངས་པ་ནང་བཞིན་རེད། ཐེག་པ་ཆེན་པོའི་དགེ་འདུན་ལ་ལེགས་པར་ཞུགས་པ། རེག་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། གསུང་གི་ཡོད་ར། བསོད་ནམས་ཀྱི་དཔལ་གྱིས་ཕྱུག་ཡོན་ཡོངས་སུ་སྦྱིན་པ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཞེས་གསུངས་པ་ནང་བཞིན་གང་ལྟར་དགེ་འདུན་དཀོན་མཆོག་གི་ཡོན་ཏན་འདི་གའི་དེ་དྲན་པའི་སྒོ་ནས་ང་ཚོ་དགེ་འདུན་དཀོན་མཆོག་ལ་ཡ་ཨ་ནི་སེམས་གཏིང་ནས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མ་གཏོགས་གཞན་སུ་གང་ལ་སྐྱབས་བརྟེན་གྱི་མེད་ཟེར་འདུག་བྱས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡ་སྐྱབས་བརྟེན་གྱི་ཡིན་ཟེར་ནས་སེམས་གཏིང་ནས་ཨ་ནི་ག་རེ་ཟེར་བ་རེད། དད་པ་དང་ཡིད་ཆེས་ཀྱི་སྒོ་ནས་ཨ་ནི་དམ་བཅའ་འདྲ་བོ་ཅིག་སླེབས་པ་ཡིན་ན་ཡོན་ཏན་དྲན་པའི་སྒོ་ནས་ད་སྐྱབས་སུ་འགྲོ་བ་ཟེར་ཆགས་ཡོད་རེད། ད་གཉིས་པ་འདི་ག་རེ་ཟེར་ན་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་རེད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཡ་འདི་ག་འདྲ་འདྲ་བོ་ཞིག་རེད་ལབ་ན། ང་རང་ཚོ་ནང་པའི་གི་སྟོན་པ་དང་ཨ་ནི་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་རེད། རེད་བ། ནང་པའི་གི་སྟོན་པ་དང་ཨ་ནི་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ད་ཁྱད་པར་འདི་གི་འདི་ཨ་ནི་ཤེས་པའི་སྒོ་ནས་ཨ་ནི་ང་ཚོ་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་གསུངས་ཡོད། འདི་ལ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནས་གསུངས་བསྡད་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་རེད་བ། ང་རང་ཚོ་ནམ་རྒྱུན་ནས་ག་རེ་ཟེར་བ་རེད། ཕྱི་རོལ་པའི་སྟོན་པ་དང་ནང་པའི་སྟོན་པ་གཉིས་འདི་ཕར་བསྡུར་འོང་ན་ཨ་ནི་བསྡུར་ནས་ད་ནང་པའི་གི་སྟོན་པ་འདི་ཕྱི་རོལ་པའི་སྟོན་པ་ལ་ལྷག་པའི་ཡོན་ཏན་ཡོད་པ་དང་ཕྱི་རོལ་པའི་སྟོན་པ་ལ་ནང་པའི་སྟོན་པ་ནང་བཞིན་གྱི་ཡོན་ཏན་མེད་པ་འདི་ཤེས་པ་ཡིན་ན་ཨ་ནི་ནང་པའི་གི་སྟོན་པ་ལ་དམིགས་བསལ་གྱི་དད་པ་སྐྱེ་ཡོང་གི་འདུག་ད་འདི་དཔེར་ན་ཆ་བཞག་ན་ང་རང་ཚོ་ང་འདྲ་བོ་ཆ་བཞག་གི་ཡིན་ན་ད་སྔོན་མ་ཡིན་ན་གདན་ས་ལ་བསྡད། དགོན་པ་ལ་བསྡད། ཨ་ནི་ནང་ཆོས་སློབ་སྦྱོང་བྱས་ནས་བསྡད་ཀྱི་ཡོད་རེད་བ། ནང་ཆོས་སློབ་སྦྱོང་གཅིག་པོ་བྱས་ནས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་མི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཚན་རིག་གི་ཨ་ནི་གཞུང་འདི་ཚོ་ད་ཚན་རིག་གི་སློབ་ཚན་ཟེར་བ་རེད། ད་འདི་ཚོ་སློབ་སྦྱོང་བྱེད་ག་འགྲོ་ཕྱི་ལོགས་ལ་འགྲོ་འོང་དུས་ཙམ་པ་ལ་ཨ་ནི་ཚན་རིག་གི་སློབ་སྦྱོང་འདི་ཚོ་སྦྱང་འོང་དུས་ཙམ་པ་ལ། ད་ཚན་རིག་ནང་ཡོད་པའི་ཚང་མ་ད་ནང་ཆོས་ནང་ལོགས་ལ་ཤེས་ཡོད་རེད། ད་ངས་འདི་འདྲ་ཞུ་གི་མེད། འདི་འདྲ་ཚང་མ་ད་ཡོད་མ་རེད། ཞིབ་ཞིབ་ཕྲ་བ་འདི་ཚོ་ཡོད་མ་རེད་བ། ཡིན་པ་ཡིན་ན་མང་ཆེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་ཡང་གསུངས་ཚར་བ་འདྲ་བོ་ཅིག་རེད་དོ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་སྐྱེ་ཡ་དང་དེ་གསུང་མཁན་གྱི་སྟོན་པ་དེ་ལ་དམིགས་བསལ་གྱི་དད་པ་སྐྱེ་ཡ་འདི་ཡོང་གི་འདུག་ད་ཁོ་འདི་འདྲའི་འདྲ་བོ་ཅིག་ཆགས་ཡོང་གི་འདུག་བྱས་ཙང་འདི་ནང་བཞིན་ད་ང་རང་ཚོ་ཅིག་མུ་སྟེགས་པའི་བསྟན་པ་སྟོན་པ་དང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་བཅོམ་ལྡན་འདས་གཉིས་བར་ལ་ཡང་ཁྱད་པར་ཤེས་པ་ཡིན་ན་རང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ག་ལབ་དགོས་རེད། ཡོན་ཏན་ལ་ཡང་ང་ཚོ་ཨ་ནི་དད་པ་སྐྱེས་བྱས་ཨ་ནི་སངས་རྒྱས་ལ་ཡང་སྐྱབས་འགྲོ་བྱས་དེ་འདྲ་ཡོང་གི་རེད་བ། བྱས་ཙང་ནམ་རྒྱུན་སློབ་དཔོན་དཔའ་བོ་གིས་ཕལ་ཆེར་ཁྱད་པར་འཕགས་བསྟོད་ཡིན་ས་ཡོད། དེ་འདྲ་ཅིག་ནང་ལ་ཡང་ཨ་ནི་མུ་སྟེགས་ཅན་གྱི་གཞུང་ལུགས་ལ། ཇི་ལྟ་ཇི་ལྟར་རྣམ་བསམས་པ། དེ་ལྟ་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་ནི་དད་པར་གྱུར། ཅེས་གསུངས་རོ། མུ་སྟེགས་ཅན་གྱི་ཕྱི་རོལ་མུ་སྟེགས་པ་གི་ཨ་ནི་གཞུང་འདི་ཚོ་ལ་སློབ་སྦྱོང་བྱེད་དུས་ཨ་ནི་རང་བཞིན་གྱི་ནང་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གསུང་འདི་གའི་འདི་ལ་ཡང་ཨ་ནི་དམིགས་བསལ་གྱི་དད་པ་སྐྱེས། དེའི་དབང་གིས་ཨ་ནི་སངས་རྒྱས་ལ་ཡང་དད་པ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་ནས་གསུང་གི་ཡོད་རོ། འོ་ད་དེ་འདྲ་རེད། བྱས་ཙང་ཁྱད་པར་འདུག་ཟེར་ནས་སངས་རྒྱས་པའི་ནང་པ་སངས་རྒྱས་པའི་སྟོན་པ་དང་ཨ་ནི་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ཁྱད་པར་ག་རེ་ཡོད། འདི་ཁྱད་པར་འདི་ཤེས་པའི་སྒོ་ནས་ཨ་ནི་ནང་པ་སངས་རྒྱས་པའི་སྟོན་པ་ལ་ཡང་དད་པ་སྐྱེས་ནས་སྐྱབས་འགྲོ་བྱེད་ཡ། ད་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དང་ཕྱི་རོལ་པའི་ཆོས་གཉིས་བར་ལ་ཡང་ཨ་ནི་མི་འདྲ་བ་ག་རེ་འདུག་དེ་ཚོ་ཤེས་པའི་སྒོ་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ལ་དམིགས་བསལ་གྱི་ཡོན་ཏན་ཆེན་པོ་ཅིག་ཡོད་པ་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་ཡ། ད་ནང་བཞིན་ནང་པ་སངས་རྒྱས་པའི་ད་འདི་རུ་ཕྱི་རོལ་པའི་གི་ཨ་ནི་ཆོས་ག་ཚོད་ཉམས་ལེན་བྱས་ཡོད་ལབ་པ་ཡིན་ན་ཡང་བསམ་གཟུགས་ཀྱི་ད་རྟོགས་པ་སྐྱེ་ཡ་ཅིག་ཡ། ད་ཞི་གནས་དང་དེ་འདྲ་སྒྲུབ་ཡ་གི་བསམ་གཟུགས་ཀྱི་རྟོགས་པ་འདྲ་བོ་ཅིག་མ་གཏོགས། ཡ་ད་སྲིད་རྩེ་གི་དངོས་གཞི་སྙོམས་འཇུག་སྐྱེ། ཕལ་ཆེར་སྲིད་རྩེ་བར་དུ་ད་སྐྱེ་ཡོད་སྲིད་འོ། ད་དེ་ནས་ཡང་ཡོན་ཏན་ག་ཡོད་མ་རེད་ད། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་སྲིད་རྩེ་བར་དུ་ལ་ཡ་ མངོན་ཤེས་ཉམས་ལེན་བྱེད་རྒྱུ་ཡོད་པ་མ་ཟད། ཨ་ནི་ང་རང་ཚོ་བདག་འཛིན་སྤངས་ནས་འཁོར་བ་ནས་ཕར་ཐར་ཐུབ་ཡས་ཀྱི་འདི་འདྲའི་གི་ད་ནུས་པ་ཡོད་བསྡད་པ། ཡོན་ཏན་ཡོད་བསྡད་པ། འདི་འདྲའི་གི་ད་ཆོས་ཉམས་ལེན་བྱེད་རྒྱུ་ཡོད་པ། ད་ང་རང་ཚོ་ནམ་རྒྱུན་གྱི་ཆོས་དཀོན་མཆོག་འདི་ལ་དེ་འདྲའི་གི་ནུས་པ་ཡོད་བསྡད་པ། འོ་ད་འདུག་ཤེས་པའི་སྒོ་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་དམིགས་བསལ་གྱི་ཆོས་དཀོན་མཆོག་ལ་ཡང་ཨ་ནི་དད་པ་བྱས་ནས་སྐྱབས་འགྲོ་བྱེད་ཡ། འོ་ད་འདུག་སེ་རེད་ཞུ་ཡ་ཡིན། ད་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་ངས་ད་གིན་ཞུས་བསྡད་ཡ་རེད། སྤྱིར་བཏང་ནི་ནང་པའི་དགེ་འདུན་དཀོན་མཆོག་ཙམ་མ་ཡིན་པར་ནང་པའི་དགེ་འདུན་པ་ཅིག་གྲྭ་པ་ཅིག་དང་ཕྱི་རོལ་པའི་གི་ད་དགེ་འདུན་པ་གཉིས་བར་ལ་ཡང་ཁྱད་པར་ཤེས་ནས། ད་ནང་པའི་དགེ་འདུན་པ་ལ་དེ་རིང་སང་ཉིན་སྡུག་པ་སྡུག་ཅག་དེ་འདྲ་མང་པོ་ཡོད་རེད་དེ། ཡིན་ནའི་ད་ཡག་པའི་ཆ་ནས་བསམ་བཏང་གི་ཡིན་ན་རོ། ཡག་པའི་རིགས་བསམ་བཏང་གི་ཡིན་ན་དངོས་གནས་དྲང་གནས། ཕྱི་རུ་ཉེས་དོན་སྤྱོད་པའི་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་རྒྱལ་མོའི་གྲོགས་སུ་གྱུར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ནམ་རྒྱུན་འདི་གསུང་གི་ཡོད་ར། ང་རང་ཚོ་རྗེ་རིན་པོ་ཆེ་གི་རྗེས་འཇུག་པ་ཚོ་འདི་གསུང་བསྡད་ཀྱི་ཡོད་ར། བྱས་ཙང་ཕྱི་རུ་ཉེས་དོན་གྱི་སྤྱོད་པ་ནང་བཞིན་དགོས་ཀྱི་ཡོད་རེད་ཟེར། ད་ཕྱི་རོལ་པ་འདི་ཚོ་གི་དགེ་འདུན་འདི་ཚོ་མཚམས་རེ་ཕྱི་རོལ་པའི་གི་ད་སྒྲུབ་པ་ཉམས་ལེན་བྱེད་མཁན་ཚོ་མཚམས་རེ་ཕྱི་ལོགས་ལ་ཀུན་སྤྱོད་ལ་ལྟ་ན་ཡང་ཞེ་དྲག་ཚ་བོ་དང་གང་བྱུང་མང་བྱུང་བྱེད་མཁན་དམར་རང་མ་འདོད་བསྡད་མཁན་བཟོ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་སྐྲ་འདི་ཚོ་རིང་པོ་འདྲ་བོ་ཅིག་འདུག་ཨ། གྲུབ་ཐོབ་འདི་ཚོ་ད་ནང་པའི་གི་ཡང་མཚམས་རེ་མཚམས་རེ་གསང་སྔགས་ཀྱི་ཉམས་ལེན་བྱས་ནས་སྤྱོད་པ་ལ་གཤེགས་བསྡད་མཁན་དེ་འདྲ་རེས་རེས་མ་གཏོགས། གཞན་ཕྱི་རུ་ཉེས་དོན་སྤྱོད་པའི་ཞི་ཞིང་དུལ། དངོས་གནས་དྲང་གནས་ཞི་ཞིང་དུལ་བ། ཕྱི་ཀུན་སྤྱོད་ཀྱི་ཆ་ནས་ཡིན་ན་ཞི་ཞིང་དུལ་བ། འོ་འདི་འདྲ་ཅིག་ད་འདི་སྤྱིར་བཏང་གི་གྲྭ་པའི་གི་སྐད་ཞིག་བ། ད་ཡིན་ན་དགེ་འདུན་དཀོན་མཆོག་ཟེར་ཡ་དེ་མཐོང་ལམ་རྒྱུད་ལ་སྐྱེས་ཚར་མཁན་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོ་ལ་ད་ཡོན་ཏན་ད་ཧང་སང་ཡ་ད་གིན་ངས་ཞུ་ཡ་དེ་ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རེག་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཟེར། འོ་ད་དེ་འདྲའི་གི་ཡོན་ཏན་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྒྱུད་ལ་སྐྱེས་ཚར་མཁན་གྱི། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཚར་མཁན་གྱི་ད་དགེ་འདུན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་ད་ཡོན་ཏན་དྲན་པའི་སྒོ་ནས་མུ་སྟེགས་པའི་གི་དགེ་འདུན་ལ་དེ་ཚོ་མེད་པ་དང་ནང་པའི་གི་དགེ་འདུན་དཀོན་མཆོག་ལ་དེ་ཡོད་པ། དེ་འདྲ་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ། འོ་ད་དེ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ། ད་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ཡ་དེ། ད་ཁས་བླངས་པའི་སྒོ་ནས། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ཡ་དེ། ནང་པ་སངས་རྒྱས་པའི་སྟོན་པ་དེ་ང་རང་ཚོ་ཨ་ནི་བདག་འཛིན་དང་ཨ་ནི་དེའི་དབང་གིས་བྱུང་བའི་ད་བདག་འཛིན་གྱི་དབང་གིས་ང་ཚོ་འཁོར་བ་ལ་སྐྱེས། དེའི་འཁོར་བ་དེའི་ནང་ལ་སྡུག་བསྔལ་མྱོང་དགོས་ཡ་གི་ད་དེ་འདྲའི་གི་ཅིག་འཁོར་བའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་རྩ་བ་བདག་འཛིན་ནས་སྐྱོབ་ཐུབ་ཡ་གི་ནུས་པ་ཨ་ནི་སངས་རྒྱས་དཀོན་མཆོག་ལ་ཡོད་པ། སངས་རྒྱས་དཀོན་མཆོག་ལ་ཡོད་པ་ཤེས་ནས་སངས་རྒྱས་དཀོན་མཆོག་ལ་ཡ་རང་ཉིད་ད་བདག་འཛིན་དང་བདག་འཛིན་གྱི་དབང་ལས་བྱུང་བཞག་རྒྱུ་གི་སྡུག་བསྔལ་གྱིས་མནར་བསྡད་རྒྱུ་གི་ནད་པ་འདྲ་བོ་བྱས། བྱས་ཙང་ནད་པ་འདིའི་ན་ཚ་འདི་ནས་ཨ་ནི་བདག་འཛིན་མེད་པ་བཟོ་ཐུབ་ཡས་ཀྱི་ཐབས་ལམ་བསྟེན་མཁན་གྱི་ཨ་ནི་སངས་རྒྱས་དཀོན་མཆོག་འདི་ལ་སྨན་པ་ལྟ་བུ། སངས་རྒྱས་དཀོན་མཆོག་ལ་སྨན་པ་ལྟ་བུ་ཁས་ལེན། ཨ་ནི་དང་པོ་ཨ་ལས་དང་པོ་སོ་སོ་ནད་པ་ཡིན་པ་བསམ་བློ་བཏང་ཤེས་པ་བྱེད་དགོས་རེད། སོ་སོ་ནད་པ་ཡིན་པ་བསམ་བློ་མ་ལེན་ན་ཨ་ནི་སངས་རྒྱས་ལ་སྨན་པ་ལྟ་བུ་གི་འདུ་ཤེས་དེ་ལེན་གྱི་མ་རེད། བྱས་ཙང་རང་ཉིད་བདག་འཛིན་གྱི་ནད་དང་དེ་ལས་བདག་འཛིན་གྱི་དབང་གིས་བྱུང་བཞག་རྒྱུ་གི་ད་བདག་འཛིན་དང་རང་གཅེས་འཛིན་གཉིས་ཀྱི་ཨ་ནི་རྐྱེན་བྱས་ནས་བྱུང་བཞག་རྒྱུ་གི་སྡུག་བསྔལ་གྱིས་མནར་བསྡད་ཡོད་པ། དེ་འདྲའི་གི་ན་ཚ་དེ་གིས་མནར་བསྡད་ཡོད་པ། ནད་པ་ལྟ་བུ་བསམ་བློ་བཏང་ནས་དེ་འདྲའི་གི་བདག་འཛིན་དང་རང་གཅེས་འཛིན་དེ་ནས་ཨ་ནི་སྐྱོབ་ཐུབ་ཡས་ཀྱི་ཨ་ནི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་འདི་ལ་སྨན་པ་ལྟ་བུ་དང་། ཨ་ནི་དེས་བསྟན་པའི་ཆོས་དེ་ལ་ཡང་ཆོས་དཀོན་མཆོག་ཨ་ནི་ཅིག་སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས། ཆོས་དཀོན་མཆོག་སྟོང་པ་ཉིད་རྟོགས་པའི་ཤེས་རབ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་ལ་ཡང་ཨ་ནི་ག་ཟེར་དགོས་རེད། སྨན་ལྟ་བུ་གི་འདུ་ཤེས་དང་། ཨ་ནི་དེ་འདྲའི་དགེ་འདུན་དཀོན་མཆོག་འདི་ད་ནད་གཡོག་ཟེར་ན་འདྲ་དང་སྨན་ཞབས་ལྟ་བུ་འདུ་ཤེས་འོ་འདུག་སེ་བྱས་ནས་བསམ་བློ་བཏང་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ། སངས་རྒྱས་དཀོན་མཆོག་ལ་སྐྱབས། སངས་རྒྱས་དཀོན་མཆོག་ལ་སྨན་པ་དང་ཆོས་ལ་སྨན་དང་དགེ་འདུན་དཀོན་མཆོག་ལ་སྨན་ཞབས་ཁས་ལེན་པའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་བ་རེད། ཡང་མིན་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར། འོ་དེ་འདྲའི་ཁས་བླངས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས། འོ་ད་འདི་སྐྱབས་འགྲོ་བྱེད་སྟངས་གསུམ་པ་དེ་རེད། ད་གོང་ལ་ཡ་གསུམ་བཤད་བཞག་རྒྱུ་ཞིག་འདུག་འདི་གསུམ་བཤད་བཞག་རྒྱུ་འདི་གསུམ་འདི་གི་ཨ་ནི་གསུམ་འདི་ཨ་ནི་སྐྱབས་འགྲོ་བྱས་པའི་སྒོ་ནས་ད་ སྐྱབས་འགྲོ་འདི་ཚོ་བྱས་པའི་སྒོ་ནས་ད་བཞི་པ་འདི་སླེབས་པ་རེད། བཞི་པ་འདི་ག་རེ་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ལས་གཞན་པའི་ཨ་ནི་ཕྱི་རོལ་མུ་སྟེགས་པའི་གི་ལྷ་ཡིན་ན་འདྲ་འདུག་འཇིག་རྟེན་པའི་ལྷ་འདི་ཚོ་ལ་ཨ་ནི་སྐྱབས་སྟོན་པ་པོ་ལ་ཡ་ཁས་ལེན་གྱི་མེད། སངས་རྒྱས་ལས་གཞན་པའི་སུ་གང་ལ་སྐྱབས་སྟོན་པ་པོ་ཁས་ལེན་གྱི་མེད་ཟེར་ནས། སངས་རྒྱས་དཀོན་མཆོག་གི་ཡོན་ཏན་དྲན་པའི་སྒོ་ནས་སྐྱབས་འགྲོ་བྱས། ད་ག་ནང་བཞིན་ཆོས་དཀོན་མཆོག་ད་བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་བྱང་ཆུབ་ཀྱི་སེམས་ལས་གཞན་པའི་ཨ་ནི་ཆོས་གང་ལ་ཡང་ཨ་ནི་ཆོས་ག་ཟེར་བ་རེད། སྐྱབས་སུ་འགྲོ་གི་མེད། སྨན་ལྟ་བུ་འདུ་ཤེས་བཞག་གི་མེད། འོ་འདི་འདྲའི་གི་བསམ་བློ་བཏང་ནས་ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ། ད་ག་ནང་བཞིན་འཕགས་པའི་དགེ་འདུན་མ་གཏོགས་ཨ་ནི་གཞན་གང་ལ་ཡང་ཨ་ནི་དགེ་འདུན་གཞན་གང་ལ་ཡང་སྐྱབས་སུ་འགྲོ་གི་མེད་ཟེར་ནས་ད་འདུག་ཟེར་ནས་སྐྱབས་འགྲོ་བརྗོད་ཡོང་དུས་ཙམ་པ་ལ། ཨ་ནི་གཞན་དུ་མི་སྨྲ་བ། སངས་རྒྱས་ལས་གཞན་པའི་སུ་གང་ལ་སྐྱབས་སྟོན་པ་པོ་ཁས་ལེན་མེད། ཆོས་དཀོན་མཆོག་ལས་གཞན་པའི་སུ་གང་ལ་ཡང་སྐྱབས་དངོས་ལ་ཁས་ལེན་མེད། འཕགས་པའི་དགེ་འདུན་ལས་གཞན་པའི་སུ་གང་ལ་ཡང་ཨ་ནི་ཁ་སང་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་ཁས་ལེན་མེད། འདུག་བྱས་ནས་ད་སྐྱབས་འགྲོ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་གཞན་དུ་མི་སྨྲ་བའི་སྒོ་ནས་ད་སྐྱབས་སུ་འགྲོ་བ་ཟེར། འོ་ད་འདུག་བྱས་ནས་སྐྱབས་འགྲོ་བྱེད་སྟངས་བཞི་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ཡ། ཨ་ནི་ད་དེ་རིང་ང་ཚོ་སློབ་ཁྲིད་བྱེད་ཡ་གི་མཚམས་འདྲ་བོ་འདི་འདི་ལ་བཞག་འོ། ཨ་ནི་ད་རྗེས་མ་གི་ཡང་བདུན་ཕྲག་དེ་ལ་ཡ་ཨ་ནི་སྐྱབས་འགྲོའི་བསླབ་བྱ་འདི་ངོ་སྤྲོད་ཞུ་གི་ཡིན། ད་བསླབ་བྱ་དེ་ལ་ཡ་ཨ་ནི་ཐུན་མོང་གི་བསླབ་བྱ་ཐུན་མོང་མ་ཡིན་པའི་བསླབ་བྱ་གཉིས་ཡོང་གི་རེད། ཨ་ནི་ཐུན་མོང་མ་ཡིན་པའི་བསླབ་བྱ་དེ་ལ་ཡ་ཨ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ། དེ་འདྲ་ཡོང་གི་རེད། ད་དེ་ཚོ་ཚང་མ་ངོ་སྤྲོད་བྱེད། འདིའི་མཇུག་ལ་ཡ་ཨ་ནི་བྱུང་ན་ཨ་ནི་སྐྱབས་འགྲོ་གི་ཕན་ཡོན་ག་རེ་ག་རེ་ཡོད་པ། འོ་དེ་ཚོའི་ངོ་སྤྲོད་འདྲ་བོ་ཅིག་ཞུ་གི་ཡིན། དེ་འདྲ་འདྲ་བོ་ཅིག་རེད། དེ་རིང་མཚམས་འདྲ་བོ་དེ་འདི་ལ་བཞག་གི་ཡིན། ཁྱེད་རང་ཚོ་ད་ཅིག་ག་ལབ་དགོས་རེད། དྲི་བ་དང་དོགས་པ་དེ་འདྲ་ཡོད་ན་ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། ཚང་མ་ལ་མར་བྲིས་བྱས་ཨ་ནི་ཉར་རོགས་གནང་ཟེར་བྱས་ནས་འོ་འདུག་ཞུ་ཡ་ཡིན། འདུག་བྱས་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། རྗེས་མ་ང་ཀོ་རན་ཊིན་ནས་ཐོན་ཚར་སོང་ན་ཨ་ནི་ང་ལས་ཁུངས་ལ་ཡ་འགྲོ་ཡ་ཆགས་སོང་ན་དྲ་རྒྱ་ཡག་པོ་ཡོད་དུས་ཨ་ནི་ང་ཚོ་ཡང་ང་ཚོ་ནམ་རྒྱུན་ནང་བཞིན་ཚུར་འཛོམས་བྱས། དྲ་ཐོག་ནས་འཛོམས་མཁན་ཡོད་ན་འདུག་བྱས་དངོས་སུ་འཛོམས་དགོས་ཡོད་ན་ད་དངོས་སུ་འཛོམས་ཡ་ད་ཡོད་མ་རེད། ད་ལྟ་ཁྱེད་རང་འཛིན་གྲྭ་དེ་མི་འདུག་ད་འཛིན་གྲྭ་གཞན་དག་འདི་ཚོ་ཡིན་ན་ད་འགོ་བཙུགས་ཚར་འདུག་ཨ་ནི་ཡང་ང་ཚོ་དྲ་ཐོག་སྒང་ནས་མར་འཛོམས་བྱས་ཨ་ནི་ཡང་ང་ཚོ་དྲི་བ་དྲིས་ལན་ཡོད་ན་དོགས་པ་རྣམ་རྟོག་ག་རེ་ཡོད་ན་འོ་འདུག་བྱས་ནས་གཙང་མ་བཟོ་ཡ་བྱས་འོ་འདུག་བྱས་ནས་བྱེད་ཀྱི་ཡིན། དེ་བཞག་གི་ཡིན། ཐུགས་རྗེ།